ཨོ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ཡང་འགོ་ནས་དེ་འདྲ་ང་ཚོ་ག་རེ་ཟེར་ན་དེ་འདྲ་ར་ཤི་ཡའི་ནང་ལ་དེ་འདྲ་ཝེག་ནེར་གྱི་ངོས་ནས་དེ་འདྲ་ར་ཤི་ཡའི་གཞུང་ལ་དེ་འདྲ་ངོ་རྒོལ་བྱས་དེ་གང་ལ་ཡང་འགོ་ནས་དེ་འདྲ་བརྙན་ཐུང་བདུན་པ་དེ་ཅིག་གསན་ན་བསམ་སོང་ཨ། ད་དེ་ཡང་དེ་རིང་འདི་ལ་དེ་འདྲ་བརྙན་ཐུང་བདུན་པ་དེ་ཡང་བཟོ་དགོས་གནད་འགག་ག་པར་ཐུག་འདུག་ལབ་ན། ཨ་ནི་ཡང་ད་ལྟའི་ཆ་ལ་ད་ལྟའི་གི་གང་ལྟར་ད་གནས་སྟངས་དང་འབྲེལ་བའི་ཐོག་ནས་ཡང་ཏིག་ཙམ་དཔེ་གནས་ཚུལ་གལ་ཆེ་བོ་འདྲ་བོ་ཅིག་གང་ལྟར་ཅིག་སླེབས་བསྡད་འདུག་ཨ། འོ་དེ་འདྲ་སོང་ཡང་དེའི་སྐོར་ལ་ཏིག་ཙམ་གོ་ཚད་ཆེད་དུ་ནི་དེ་རིང་འདི་ལ་ཡང་བརྙན་ཐུང་ཐུང་ཐུང་ཅིག་གསན་ན་བསམ་སོང་ཨ། ད་དེ་ཡང་ད་ལྟའི་ཆ་ལ་དེ་དང་འབྲེལ་བ་གི་གནས་ཚུལ་ག་རེ་སླེབས་འདུག་ལབ་ན། ཨ་ནི་ད་དེ་ད་ལྟ་ང་ཚོ་ཝེག་ནེར་གྱི་འགོ་ཁྲིད་དེ་འདྲ་དེ་ཡབ་ཀྱི་པུར་གོ་ཤུན་ཡོད་ཨ། འོ་ཁོ་གི་ངོས་ནས་ཨ་ནི་ད་ད་ལས་དེ་འདྲ་ར་ཤི་ཡའི་གང་ལྟར་གཞུང་ལ་ཡིན་ན་ཡང་ད་ལྟ་ར་ཤི་ཡའི་བདེ་སྲུང་ལས་ཁུངས་ནས་ཁོ་གི་ངོས་ནས་དེ་འདྲ་གི་གྱེན་ལོག་བཟོ་འདྲ་དེ་བྱེད་དགོས་རྒྱུ་མཚན་ཡིན་དང་ཡང་མ་དེའི་སྒང་ལ་གང་ལྟར་བྱེད་དགོས་ཀྱི་གནད་འགག་འདྲ་བོ་ག་རེ་ག་རེ་ཡིན་མིན་སྐོར་ལ་ཁོ་རང་གིས་ད་དེ་རིང་དེ་ལྟར་གང་ལྟར་སྐད་ཆ་ཐུང་ཐུང་ཅིག་བཤད་ཡོད་རེད་བ། ཨ་ནི་དེའི་སྐད་ཆ་དེ་ཡང་ད་གང་ལྟར་ཁ་སང་དེ་བ་དེ་ལྟར་ར་ཤི་ཡའི་གཞུང་དང་ད་ལྟ་ཝེག་ནེར་གཉིས་བར་ལ་དེ་འདྲའི་གང་ལྟར་ད་གྲོས་མོལ་བཟོ་འདྲ་བྱས་ཀྱང་ནི་ཁོ་གཉིས་དཀའ་ངལ་དེ་གང་ལྟར་སེལ་རྒྱུ་རོ་ཆགས་སོང་ང་། འོ་དེའི་དཀའ་ངལ་སེལ་བ་ནས་བཟུང་རྗེས་ཨ་ནི་ད་ད་ལས་ཁོ་རང་མར་འཐེན་བྱས་སྐད་ཆ་བཤད་ཡས་དེ་གང་ལྟར་དང་པོ་རོ་ཅིག་ཆགས་བསྡད་འདུག་བ། ཨ་ནི་འདི་ད་ལས་སྐད་ཆ་དེ་ཡང་ད་ནམ་རྒྱུན་ལས་ཁོ་དེ་རིང་བརྙན་ཐུང་ནང་ལ་འཐེན་བྱས་གང་བཤད་ཡས་མ་རེད་བ། ཨ་ནི་དེ་ལས་ལྡོག་སྟེ་ད་ང་ཚོ་ཁ་ལོ་ད་ང་ཚོ་དབྱིན་ཇི་སྐད་ནས་ཤོད་ན་ཨོ་ཌི་ཡོ་ལབ་དགོས་རེད་བ། ཡང་མ་ན་གང་ལྟར་ད་ག་སེ་མ་སྐད་ཆ་ཅིག་གཅིག་པུ་མ་བཏང་ཤར་བ། ཨ་ནི་དེའི་སྐད་ཆ་དེ་ལ་གང་ལྟར་སྐར་མ་11་གི་དེ་རིང་སྐད་ཆ་ཅིག་ཁོ་རང་གིས་ཅིག་བཤད་རེད་བ། ད་དེ་ཁོ་རང་གིས་ག་རེ་བཤད་ལབ་ན། ཨ་ནི་ད་ལྟ་ཁ་སང་དུ་ད་ལྟ་ཁོ་རང་ད་ག་རེ་ཟེར་ད་ད་ལྟ་ཝེག་ནེར་གྱི་དམག་མི་དེ་ཁྲིད་བྱས་ཕེབས་ད་ལྟ་ར་ཤི་ཡའི་གཞུང་དང་ད་ལྟ་ར་ཤི་ཡའི་བདེ་སྲུང་ལས་ཁུངས་ལ་ངོ་རྒོལ་བྱེད་ཀྱི་རྒྱུ་མཚན་གཙོ་བོ་དེ་ཨ་ནི་ད་དེ་རིང་པུ་ཏིན་གྱི་གཞུང་དེ་མགོ་རྟིང་སློག་པ་ཞིག་ཏུ་གལ་འགྲོ་མེད་ཟེར་བ། ཨ་ནི་དེ་ལས་ལྡོག་སྟེ་ཨ་ནི་ད་གང་ལྟར་དེ་འདྲའི་ཁྲིམས་དང་མཐུན་པའི་དེ་ཡ་ལན་ཡིན་ནའང་རེད། ཡང་མིན་ད་ལས་ད་ལྟ་ཝེག་ནེར་ལ་དཀའ་ངལ་འཕྲད་རྒྱུ། ཡང་མིན་ཝེག་ནེར་ལ་ད་ལྟ་ར་ཤི་ཡའི་གཞུང་གི་ངོས་ནས་བྱེད་སྟངས་དེ་ལ་གང་ལྟར་དེ་འདྲའི་ཁ་ལོ་ད། གང་ལྟར་ལན་གསལ་བོ་ཞིག་རག་ཡ་ཆེད་དུ་ཨ་ནི་ད་གང་ལྟར་ཁོ་ལས་གང་ལྟར་ད་ཞི་བའི་ག་དེ་རིང་གང་ལྟར་གོམ་བགྲོད་བཟོ་འདྲ་ཅིག་བྱས་ཡིན་ཟེར་དེ་འདྲའི་ཁོ་འགྲེལ་བཤད་དང་པོ་དེ་ཅིག་ཁོ་རང་ཅིག་བརྒྱབ་བསྡད་འདུག་ཨ། ཨ་ནི་ད་དེ་ཉིན་དེ་རིང་ཁོ་སྐད་ཆ་གལ་ཆེ་བ་ག་རེ་བཤད་ལབ་ན། ཨ་ནི་དེའི་སྐབས་སུ་ད་ལྟ་ར་ཤི་ཡའི་དམག་མི་ཞིག་ངོས་ནས་ཨ་ནི་ད་ལྟ་ཝེག་ནེར་གྱི་དམག་མི་ཚོ་ལ་རྦད་དེ་ཀྱག་ཀྱག་ཁོ་རང་བྱས་བྱས་དེ་འདྲའི་གི་ད་གང་ལྟར་བམ་བཟོ་འདྲ་གཞུ་ཡ་ཡིན་ནའང་རེད། ཡང་མིན་ན་གང་ལྟར་གནམ་གྲུ་གང་ལྟར་དེ་འདྲ་བེད་སྤྱོད་བཏང་བྱས་ཨ་ནི་ཁོ་ཚོ་ལ་དེ་འདྲའི་གང་ལྟར་དཀའ་ངལ་ཤུགས་ཆེ་བོ་སྤྲད་སོང་དེ་འདྲའི་ཁོ་རང་གི་སྐད་ཆ་ཅིག་བཤད་རེད་བ། ཨ་ནི་དེ་བཤད་པ་ཙམ་མ་ཟད་ཨ་ནི་ད་ལྟ་ར་ཤི་ཡའི་དམག་མི་ངོས་ནས་དེ་འདྲ་བྱས་པ་ལ་བརྟེན་བྱས་ཨ་ནི་ད་ལྟ་ཝེག་ནེར་གྱི་ངོས་ནས་དེ་འདྲ་ར་ཤི་ཡའི་དམག་མི་གི་དམག་གི་གནམ་གྲུ་ཚོ་ལ་གཏོར་ཡ་ཡིན་ན་རེད། ཡང་མ་གང་ལྟར་ར་ཤི་ཡའི་དམག་མི་ལ་ཕར་དེ་འདྲ་གི་ད་ག་ས་དམག་གི་གནམ་གྲུ་ལ་དེ་འདྲའི་གང་ལྟར་ད་མེ་མདའ་བཟོ་འདྲ་གང་ལྟར་བམ་བཟོ་འདྲ་གང་ལྟར་ཁོ་ཚོས་གཞུས་ཡོད་ཟེར་བ། ཨ་ནི་དེ་གཞུ་ཡ་དེ་ག་ལ་ཁོ་རང་དེ་གང་ལྟར་ད་འགྱོད་པ་བཟོ་འདྲ་གང་ལྟར་སྐྱེ་གི་ལབ་ནས་དེ་འདྲའི་ཁོ་རང་གི་ད་ད་ལྟ་སྐད་ཆ་བཟོ་འདྲ་བཤད་ཡ་ཅིག་ཆགས་བསྡད་འདུག་ཨ། ཨ་ནི་ད་དེ་མཉམ་དུ་རང་ཁོ་རང་གིས་ད་ད་ལས་ད་ལྟ་སྐར་མ་11་དེའི་ནང་ལ་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་ལབ་ན། ཨ་ནི་ད་ད་ལས་ད་ལྟ་ཁོ་ཡིས་ད་ལྟ་ག་རེ་ཟ་ཝེག་ནེར་གྱི་དམག་མི་དེ་ཚོ་ཁྲིད་བྱས་དེ་རེད་ད་ར་ཤི་ཡའི་གཞུང་ཡིན་ནའང་རེད། ཡང་མ་ད་ལྟ་ར་ཤི་ཡའི་བདེ་སྲུང་ལས་ཁུངས་ལ་དེ་འདྲ་ཡི་ད་གང་ལྟར་གྱེན་ལོག་བྱེད་དགོས་ད་དེ་རིང་གང་ལྟར་ཕའི་གང་ལོག་ད་དམིགས་ཡུལ་གཙོ་བོ་ཞིག་ག་རེ་ལབ་ན། ཨ་ནི་ད་དེ་ད་ལྟ་ར་ཤི་ཡའི་གཞུང་གི་དམག་མི་ལ་གང་ལྟར་དེ་འདྲ་ཡི་ད་གང་ལྟར་ཁ་ལ་ང་ཚོ་ཡི་དཔེར་བརྗོད་བཟོ་འདྲ་ཞིག་བསྟན་ཞིག་ད་ཁོ་ཡོང་ཡིན་ཟེར་བ། ད་དེ་ཡང་གང་ལྟར་དཔེར་བརྗོད་ག་རེ་བསྟན་ལབ་ན། ཨ་ནི་ད་ད་ལས་ད་ལྟ་གང་ལྟར་ཝེག་ནེར་གྱི་ནས་ར་ཤི་ཡའི་གཞུང་ལ་དེར་ངོ་རྒོལ་དུ་བྱེད་སྐབས་སུ་ཨ་ནི་ཁོང་ཚོ་གིས་གང་ལྟར་ཉི་མ་གཅིག་ནང་ལ་ཀི་ལོ་མི་ཊར་700་ཙམ་ད་ལྟ་ཁོང་ཚོ་གིས་ད་གང་ལྟར་སླེབས་ཡིན་ལ་རོ། ཨ་ནི་ད་གང་ལྟར་དོ་དོ་དེ་འདྲའི་གང་ལྟར་མགྱོགས་པོ་ཞིག་གང་ལྟར་ཁོང་ཚོ་གིས་སླེབས་ཡིན་ཟེར་བ། འོ་དེ་འདྲ་བོའི་གང་ལྟར་མགྱོགས་པོ་ཡིན་ནའང་རེད། ཡང་མིན་ན་དེ་འདྲ་བོའི་འཆར་གཞི་ཞེད་སྣང་ཚ་བོ་རོ། ཡང་མིན་ན་དེ་འདྲ་བོའི་གང་ལྟར་གྲ་སྒྲིག་ཏིག་ཙི་ཞེད་སྣང་ཚ་བོ་ཞིག་གང་ལྟར་དགོས་ཀྱི་རེད་དོ། དེ་འདྲའི་གང་ལྟར་ད་ཕ་ར་ཤི་ཡའི་དམག་མི་ལ་གང་ལྟར་ད་ཁོ་ཡི་གང་ལྟར་དཔེར་བརྗོད་བཟོ་འདྲ་བསྟན་གྱི་འདུག་དོ། ཁོ་རང་གིས་དེ་འདྲའི་གང་ལྟར་ཕའི་སྐད་ཆ་འདྲ་བཤད་རེད་བ། ཨ་ནི་འདི་བཤད་པ་ཙམ་མ་ཟད་ཨ་ནི་ད་ལྟའི་ཆར་ད་ལྟ་ང་ཚོ་ཝེག་ནེར་གྱི་ངོས་ནས་བྱེད་སྟངས་དེ་འདྲ་བོ་ཡིན་ནའང་རེད། ཡང་མིན་ད་ལྟ་ང་ཚོ་ཝེག་ནེར་གྱི་ངོས་ནས་གྲ་སྒྲིག་བྱེད་སྟངས་དེ་འདྲ་བོ་ཅིག་ཨ་ནི་ན་ནིང་ད་ལྟ་2022་ལ་ད་ལྟ་ང་ཚོ་ག་ཟེར་ན་དེ་ར་ཤི་ཡའི་དམག་མི་ཁྱེར་ད་ལྟ་ཡུཀ་རེན་ལ་དེ་འདྲ་དམག་རྒྱག་རེད་བ། འོ་དེ་དམག་རྒྱག་སྐབས་སུ་ད་འཆར་གཞི་ཡིན་ན་ཡང་ན་གྲ་སྒྲིག་དེ་འདྲ་བོ་ཞིག་དགོས་རེད་ཟེར་ན་དགོས་རེད་དོ་དོ། དེ་འདྲའི་ཁོ་རང་ཕའི་གང་ལྟར་སྐད་ཆ་འདྲ་བོ་བཤད་ཅིག་ཆགས་བསྡད་འདུག་བ། འོ་དེའི་ཤུགས་ལ་ཨ་ནི་ད་ལྟ་ཝེག་ནེར་གྱི་འགོ་ཁྲིད་དེ་གི་ཡིན་ན་ད་རུང་ཡིན་ན་གང་ལྟར་ད་སྐྱོན་བརྗོད་བཟོ་འདྲ་ཡིན་ནའང་རེད། ཡང་མིན་ན་གང་ལྟར་དེས་གང་ལྟར་ར་ཤི་ཡའི་དམག་མི་ལ་གང་ལྟར་དམའ་འབེབས་ཤུགས་ཆེ་བོ་བཏང་གི་རེད་བ། ཨ་ནི་དེ་དམའ་འབེབས་ག་རེ་བཏང་ལབ་ན། ཨ་ནི་ད་ད་ལས་ད་ལྟ་གང་ལྟར་ར་ཤི་ཡ་ཡུཀ་རེན་གྱི་དམག་དེའི་ནང་ལ་གང་ལྟར་ར་ཤི་ཡ་ལ་རྒྱལ་ཁ་ཐོབ་ཡ་མེད་པ་ཡིན་ནའང་རེད། ཡང་མིན་ན་ར་ཤི་ཡ་ལ་དཀའ་ངལ་ཞེ་པོ་འཕྲད་དེ་ད་ར་ཤི་ཡའི་དམག་མི་ལ་འཇོན་ཐང་ཡོད་མ་རེད་བ། ཡང་མིན་ན་ད་ལྟ་ར་ཤི་ཡའི་དམག་མི་སྟངས་འཛིན་བྱེད་མཁན་གྱི་ད་བདེ་སྲུང་བཀའ་བློན་དང་གང་ལྟར་དམག་དཔོན་དེ་ཚོ་ལ་ད་དེ་གྲ་སྒྲིག་བྱེད་དང་འཆར་གཞི་བྱེད་འཆར་གཞི་ཧང་སང་བཏིང་ཐུབ་པའི་དེ་འདྲའི་གང་ལྟར་ནུས་པ་ཡིན་ན་རེད། ཡང་མིན་དེ་འདྲའི་གི་སློབ་སྦྱོང་དེ་ཡོད་མ་རེད་ལབ་མཁན་དེ་ཁོ་རང་གི་ད་རུང་གསལ་བོ་གསལ་རྐྱང་ལ་ལབ་ཡ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་གི་ཤུགས་ལ་ད་སྤྱིར་བཏང་དེ་ད་ཁོ་རང་གི་སྔོན་ལ་དེ་ད་པུ་ཏིན་གྱི་གཞུང་དེ་མགོ་རྟིང་སློག་ཡ་ཞིག་ད་དེ་འདྲ་ཡོང་མེད་ལབ་ཀྱི་ཡ་དེ་ཡིན་ན་ད་ཕྱོགས་གཞན་མ་ཅིག་ད་ད་ག་ད་དེ་དང་ཐད་ཀར་འབྲེལ་བ་ཆགས་ཡོད་རེད་བ། ཨ་ནི་འདི་ཐད་ཀར་ག་འདྲ་འབྲེལ་བ་ཆགས་ལབ་ན། ཨ་ནི་ད་ལྟའི་ཆ་ལ་ད་ར་ཤི་ཡའི་དམག་མི་དེ་ག་ཚོད་ཞེད་སྣང་ཚ་བོ་ཡོད་མེད། ཡང་མིན་ན་ར་ཤི་ཡའི་དམག་མི་དེ་གང་ལྟར་ཕའི་ནང་ལ་གྲ་སྒྲིག་ཚགས་ཚུད་ག་ཚོད་ཡོད་དང་མེད་དེ་ད་ཕྱོགས་གཞན་མ་ཅིག་ལྟ་བ་ན་ཐད་ཀར་པུ་ཏིན་ལ་ཐུག་གི་ཡོད་རེད་བ། ད་སྤྱིར་བཏང་ཕའི་བྱེད་ཀྱི་ད་བདེ་སྲུང་བཀའ་བློན་འགྲོ་དང་དམག་དཔོན་དེ་བྱེད་ཀྱི་ཡོད་རེད། དེ་ཡིན་ན་དེ་ལས་གལ་ཆེ་ད་གང་ལྟར་ཕའི་གྲ་སྒྲིག་དང་འཆར་གཞི་བཏིང་མཁན་ཡིན་ན་མིན་ན་ཅིག་པུ་ཏིན་ཆགས་བསྡད་ཡོད་རེད་བ། རེད་བ། ད་དེ་ད་ང་ཚོ་དབྱིན་ཇི་སྐད་ཤོད་ན་སུ་པྲིམ་ཀོ་མན་ཌར་དེ་པུ་ཏིན་ཆགས་བསྡད་ཡོད་རེད་བ། རེད་བ། ད་སུ་པྲིམ་ཀོ་མན་ཌར་ལབ་སྐབས་སུ་དམག་དཔོན་ཞེད་སྣང་ཚ་ཤོས་དེ་པུ་ཏིན་ཁོ་རང་ཆགས་བསྡད་ཡོད་རེད། ད་རྡོག་རྡོག་ཤོད་ན་ཕའི་དམག་གི་འཆར་གཞི་ག་རེ་རེད། དམག་གི་གྲ་སྒྲིག་ག་རེ་དེ་ཚོ་ཚང་མ་ལ་པུ་ཏིན་གྱིས་ཉམས་ཞིབ་བྱས་ནས་པུ་ཏིན་གྱིས་མཚན་རྟགས་སོགས་བརྒྱབ་བྱས་ཨ་ནི་ཁོ་གང་ལྟར་ད་ག་ ག་ད་དམག་རྒྱག་ཡོད་རེད་བ། འོ་དེ་འདྲ་སོང་ཙང་ནི་ད་གང་ལྟར་ཨིན་ཇི་སྐད་ནས་ཤོད་ན་Supreme Commander རེད་བ། ཡང་མིན་ན་དམག་དཔོན་གཞན་སྣ་ཚོགས་ཤོད་དུ་ཁོ་པུ་ཏིན་ཆགས་སོང་ཆགས་ཡོད་སོང་ཙང་ཨ་ནི་ད་ལས་ད་ལྟ་ཡུཀ་རེན་གྱི་ནང་ལ་གང་ལྟར་ར་ཤི་ཡ་དམག་མི་གི་རྗེས་ཡང་མ་ལ་ཉེ་དང་གང་ལྟར་ཝེག་ནར་གྱི་ཕྱོགས་གཅིག་ནས་བདེ་སྲུང་བཀའ་བློན་དང་ད་ལྟ་དམག་དཔོན་དུ་ལབ་ཡ་དེ་ནས་ཕྱོགས་གཅིག་ནས་གང་ལྟར་པུ་ཏིན་ལ་ཡང་གང་ལྟར་གསལ་བོ་གསལ་རྐྱང་འདྲ་ལབ་ཡ་འདྲ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ད་ལྟའི་ཆ་ལ་གཞི་ནས་ད་ལྟ་ཡང་ཝེག་ནར་གྱི་འགོ་ཁྲིད་དེ་མར་འཐེན་བྱས་ནས་དེ་འདྲའི་སྐད་ཆ་རུ་བཤད་ཅིག་ཆགས་བསྡད་འདུག་བ། ད་ཡིན་ན་དེའི་སྐད་ཆ་བཤད་དེ་གི་ཁྲོད་ནས་ཡང་ད་ལྟ་ཝེག་ནར་གྱི་འགོ་ཁྲིད་ད་ལྟ་པུར་ཀོ་ཤུན་དེ་ག་བ་ཡིན་མིན་ད་ལྟ་གསལ་བོ་རྩ་བ་ཉིད་ནས་ཡོད་མ་རེད་བ། ཨ་ནི་ད་དེ་ཡང་གསལ་བོ་མེད་པ་དེ་ད་ཁོ་རང་གི་ན་ད་དེ་ད་ལྟ་དེ་སྐར་མ་11་གི་དེ་བརྙན་ཐུང་དེ་ནང་ལ་གས་སྐུ་ལ་ཡིན་མ་རེད། ང་ས་ཆ་དེ་ལ་ཡས་དེ་འདྲ་རུ་གས་ལ་ཡིན་མ་རེད་བ། ཨ་ནི་དེ་ལ་ཡང་ཞེད་སྣང་ཚ་དེ་ཨ་ནི་མ་འོངས་པ་དེ་འདྲ་ཝེག་ནར་ལ་ཉེ་དེ་གི་འཆར་གཞི་ག་རེ་བཏིང་ཡ་རེད། ཡང་མིན་ན་མ་འོངས་པ་ཝེག་ནར་གྱི་དེ་འདྲ་གི་ད་ཕའི་ལས་ཀ་ག་རེ་ག་རེ་བྱེད་མིན་སྐོར་ལ་ཁོ་རང་གིས་དེ་འདྲའི་ཚིག་གཅིག་ལབ་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ནའང་དེ་འདྲ་གི་བརྙན་ཐུང་སྔོན་མ་དེ་རིང་བརྙན་ཐུང་སྔོན་མ་དེ་ནང་བཤད་པ་ནང་ལྟར་གྱི་ཨ་ནི་ད་ལྟའི་ཆར་ད་ལྟ་ཝེག་ནར་གྱི་འགོ་ཁྲིད་དེ་ནང་ད་བེ་ལ་རུ་གི་ས་ཆ་ག་བ་ཡ་རེད་མ་རེད། ས་ཆ་ད་ཕའི་ཏག་ཏག་ག་བ་ཡིན་ད་རུང་ང་ཚོ་དེ་འདྲའི་གསལ་བོ་ཞིག་གས་ཧ་གོ་ཡ་ཞིག་མི་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནའང་མ་ནས་ག་ད་ད་ལྟའི་ཆར་ད་ལྟ་འཛམ་གླིང་རྒྱལ་སྤྱིའི་གི་གསར་ཁང་གལ་ཆེ་བོ་ཡང་མ་གནས་ཚུལ་དབྱེ་ཞིབ་པ་ཡང་མ་དམག་གི་ལ་ཉམས་ཞིབ་བྱེད་མཁན་མང་པོ་ཞེ་པོ་ཞིག་ད་གང་ལྟར་ཆུ་ཚོད་24་ནང་ལོ་ད་དེའི་སྒང་ལ་གང་ལྟར་གླེང་སློང་ཤུགས་ཆེ་བོ་ཞེ་པོ་ཞིག་བྱེད་དེ་རེད་བ། འོ་དེ་འདྲ་གི་གླེང་སློང་ཤུགས་ཆེ་བོ་བྱས་དེ་དུས་དེ་ཚོའི་སྐབས་སུ་ཨ་ནི་ཡང་ཝེག་ནར་འགོ་ཁྲིད་དེ་མགོ་ནས་མར་ཅིག་འཐེན་ཅིག་སྐད་ཆ་བཤད་དེ་ཨ་ནི་ཡང་གནད་འགག་ཆགས་དེ་རེད་བ། ད་དེ་ཡང་གནད་འགག་རྡོག་རྡོག་ཆགས་ད་དེའི་ཆ་ལ་ད་ཝེག་ནར་གྱི་བྱེད་སྟངས་དེ་གང་ལྟར་ད་རྒྱལ་སྤྱིའི་གསར་ཁང་ཆེ་ཁག་ཡིན་ནའང་རེད། ཡང་མ་གནས་ཚུལ་དབྱེ་ཞིབ་པ་མང་ཆེ་བ་ཞིག་ད་གང་ལྟར་ཁ་གཅིག་སྟེང་གི་འགྲེལ་བཤད་ག་རྒྱག་ལབ་ན་ཨ་ནི་ད་དེ་གང་ལྟར་དམག་མི་གི་གྱེན་ལོག་བྱས་པ་བཟོ་འདྲ་ཡིན་ནའང་རེད། ཡང་མ་ན་གང་ལྟར་དེ་གི་གང་ལྟར་ད་པུ་ཏིན་གྱི་གཞུང་དེ་མགོ་རྟིང་སློག་པའི་ཐབས་ཤེས་བྱེད་ཀྱི་ལབ་མཁན་དེ་འདྲ་གི་འགྲེལ་བཤད་ཅིག་གང་ལྟར་ད་ལྟའི་ཆར་ཚང་མ་བརྒྱབ་བསྡད་རེད་བ། འོ་དེ་འདྲ་གི་གནད་འགག་ཞིག་སྐབས་སུ་ཡང་ཁོ་མར་འཐེན་བྱས་དེའི་གསལ་བཤད་ཀྱི་བྱེད་ཀྱི་དེ་ག་ལ་ཡང་དམིགས་ཡུལ་ཅིག་དང་ཡང་དེ་འདྲ་གི་གང་ལྟར་པའི་འཆར་གཞི་བཟོ་འདྲ་ཅིག་གང་ལྟར་ཅིག་ཡོད་སྲིད་ཀྱི་རེད་བསམ་པ་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནམ་ད་ལྟའི་ཆར་ཝེག་ནར་འགོ་ཁྲིད་དེ་ཡང་དེ་འདྲ་གི་ཕའི་ཁོ་རང་གི་གསལ་བཤད་འདྲ་བོ་ཅིག་བྱེད་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་མཉམ་དུ་རུང་དེ་ད་ང་ཚོ་དེ་ད་ཝེག་ནར་གྱི་ངོས་ནས་དེ་ར་ཤི་ཡའི་གཞུང་ལ་དེ་འདྲ་གི་གྱེན་ལོག་བྱས་དེ་དང་འབྲེལ་བའི་ཐོག་ནས་ཡང་དེ་རུ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ལབ་ན། ཨ་ནི་ད་དེ་ད་ཁ་སང་དུ་དེ་ད་ང་ཚོ་ཝེག་ནར་གྱི་ངོས་ནས་ཕར་ར་ཤི་ཡའི་གཞུང་ལ་དེ་འདྲའི་གང་ལྟར་ད་གྱེན་ལོག་བྱས་རེད་བ། ཨ་ནི་དེ་གྱེན་ལོག་བྱས་ཚར་རྗེས་ལ་གང་ལྟར་མཐའ་མ་དེ་ལ་དེ་ད་ར་ཤི་ཡའི་གཞུང་དང་ཨ་ནི་ཝེག་ནར་ཚོགས་པ་གཉིས་བར་ལ་གང་ལྟར་ཆིངས་ཡིག་བཟོ་བཞག་བྱས། ཨ་ནི་དེའི་ཆིངས་ཡིག་དེ་ནང་ལ་དེ་ད་ར་ཤི་ཡའི་གཞུང་གིས་ག་རེ་ཁས་ལེན་བྱས་ལབ་ན། ཨ་ནི་ད་དེ་ད་ཁ་སང་དེ་ད་པུ་ཏིན་གྱི་ངོས་ནས་ཝེག་ནར་འགོ་ཁྲིད་མཁན་གྱི་དེ་ད་པུར་ཀོ་ཤོན་དང་ཨ་ནི་དེ་ད་ཝེག་ནར་གྱི་ཚོགས་པ་གི་དམག་མི་དེ་རྦད་དེ་རྒྱལ་ཚོང་པ་རེད། ཨ་ནི་རྦད་དེ་ཁྲིམས་དང་འགལ་བའི་ལས་ཀ་ཞེ་པོ་བྱས་སོང་བ། འོ་གང་ལྟར་དེ་འདྲས་གང་ལྟར་ཁོང་ཚོ་ལ་ཉེས་པ་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་གཡོགས་སོང་བ། འོ་དེ་ཉེས་པ་གཡོགས་ཡུལ་དེ་མཐའ་མ་དེ་ལ་གང་ལྟར་དེ་ཆིངས་ཡིག་དེ་ནང་ཆ་རྐྱེན་ཅིག་ལ་གང་ལྟར་ཁས་ལེན་བྱས་རྗེས་ཨ་ནི་དེ་གང་ལྟར་ཉེས་པ་ཚང་མ་ཕྱིར་འཐེན་བྱས་ཟེར་དེ་རིང་སྐད་ཆ་དེ་འདྲ་ཁ་སང་འདུག་བ། ར་ཤི་ཡའི་གཞུང་གི་མགྲིན་ཚབ་དེ་གང་ལྟར་ཅིག་བཤད་སོང་བ། ད་དེ་བཤད་ཀྱི་ཡོད་ན་ཡང་དེ་རིང་དུ་དེ་འདྲ་ར་ཤི་ཡའི་དེ་འདྲའི་གཞུང་གི་གསར་ཁང་ཁ་ཤས་ནས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ལྟའི་ཆར་ད་ལྟ་ར་ཤི་ཡའི་དེ་རེད་ད་ང་ཚོ་ཁ་ལོ་ད། གསང་བའི་ཉེན་རྟོག་པ་ལབ་རེད་འདི་གང་ལྟར་གཞུང་གི་ཉེན་རྟོག་པ་གལ་ཆེ་མང་པོ་ཞེ་པོ་ཞིག་ད་ལྟའི་ཆར་པུར་ཀོ་ཤོན་གྱི་བྱེད་སྟངས་དེ་ཡང་མིན་པུར་ཀོ་ཤོན་གྱི་ད་ཁ་སང་གི་ལས་ཀ་འདི་སྒང་ལ་ཉམས་ཞིབ་བྱེད་དང་བྱེད་བཞིན་པ་རེད། བྱེད་དང་བྱེད་བཞིན་པ་རེད་བ། ད་དེ་དང་དེ་དང་ང་ཚོ་ཨིན་ཇི་སྐད་ཤོད་ན་Criminal Investigation ད་ལྟ་བྱེད་དང་བྱེད་བཞིན་པ་རེད་བ། འོ་དེ་གི་ཤུགས་ལ་ད་རྡོག་རྡོག་གང་ལྟར་པུར་ཀོ་ཤོན་ལ་གང་ལྟར་ཉེས་པ་བཏང་གི་རྡོག་རྡོག་ཡིན་ནའང་རེད། ཡང་མིན་ན་གང་ལྟར་པུར་ཀོ་ཤོན་དང་ཁྲིམས་དང་མཐུན་པའི་ཐོག་ནས་གང་ལྟར་ད་ཕའི་གང་ལྟར་ཏག་ཏག་ཞིག་བཟོ་འདུག་ཡང་ད་ལྟའི་ཆ་ལ་ར་ཤི་ཡའི་གཞུང་གིས་དེ་འདྲ་ད་ལབ་བསྡད་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ཡང་ད་ལྟའི་ཆ་ལ་ཕའི་གང་ལྟར་ད་གནས་ཚུལ་ཁྱད་མཚར་མང་པོ་ཞེ་པོ་ཞིག་ཐོན་བསྡད་ཀྱི་རེད་བ། ད་དེ་ཡང་སྤྱིར་བཏང་ཁ་སང་དུ་བ་ད་ལྟ་ང་ཚོ་ག་རེ་ཟེར་ད་རྦད་དེ་ར་ཤི་ཡའི་གཞུང་གིས་ནས་ཁོ་ཚོ་ལ་རྦད་དེ་ཉེས་པ་ག་ཚོད་ཚང་མ་ཕྱིར་འཐེན་བྱས་ཏེ་གང་ལྟར་དེ་རིང་ད་འགྲེལ་བཤད་མ་སྐྱོར་ཏེ་ཡང་ད་ལྟའི་ཆ་ལ་ཉེས་པ་ཡོད་པའི་བཟོ་འདྲ་རེད་བ། ཡང་ཡོད་པའི་བཟོ་འདྲ་ཙམ་མ་ཟད་དེའི་སྒང་ལ་ད་ལྟའི་ཆ་ལ་རྦད་དེ་ལྟ་ཞིབ་བྱས་དང་བྱེད་བཞིན་པའི་སྐད་ཆ་བཤད་སྐབས་སུ་ཨ་ནི་ཡང་ར་ཤི་ཡའི་ངོས་ནས་ཡང་ཝེག་ནར་ལ་གང་ལྟར་ད་དེའི་ལྟ་སྟངས་དེ་ལོགས་ཀ་འདྲ་བོ་ཅིག་སླེབས་ཅིག་ཆགས་བསྡད་འདུག་ཨོ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ད་ལྟའི་ཆ་ལ་ཡང་ཕའི་དེ་འདྲའི་གནས་ཚུལ་གལ་ཆེ་དེ་ཡོང་བ་ཅིག་ཆགས་བསྡད་འདུག་ཨོ། དེ་ཅང་ད་དེ་རིང་འདི་ལ་ང་མཐའ་མ་ད་ག་རེ་ཅིག་ལབ་སྙིང་བྲོ་སོང་ལབ་ན། ཨ་ནི་ད་དེ་རིང་དུ་ད་ངས་བརྙན་ཐུང་མང་པོ་ཞིག་བཟོ་ཡི་སྐབས་སུ་ཨ་ནི་ཁ་ཤས་ང་ལ་ད་དེ་མཆན་གྱི་ཟུར་ག་རེ་བྲིས་འདུག་ལབ་ན། ཨ་ནི་ཁྱེད་རང་གི་བརྙན་ཐུང་ཚང་མ་སྐད་ཆ་གཅིག་པ་རེད་ཤག་ཨ་ནི་འདི་ཆོ་མི་འདུག་དེ་འདྲ་མ་བཤད་ལབ་མཁན་དེ་འདྲ་ཡོང་བསྡད་འདུག་ཨོ། འོ་དེ་འདྲ་སོང་ཙང་ཨ་ནི་ང་ཁོ་ཚོ་ལ་ག་རེ་ལབ་སྙིང་བྲོ་སོང་ལབ་ན། ཨ་ནི་ངའི་བརྙན་ཐུང་དེ་ཚོ་ནང་ལ་ཁ་ཤས་ལ་སྐད་ཆ་ཏིག་ཙི་ཏིག་ཙི་ལོགས་ཀ་ཁོ་ན་དེ་སྐད་ཆ་གཅིག་བཤད་རྒྱུ་དེ་མགོ་ནས་མགོ་ནས་སླེབས་བསྡད་ཀྱི་རེད་བ། ཨ་ནི་དེ་སླེབས་དེ་ན་ཁོ་བཤད་ཀྱི་རྒྱུ་མཚན་ཡོད། རྒྱུ་མཚན་ག་རེ་ལབ་ན། ཨ་ནི་མདང་དགོང་གི་གནས་ཚུལ་དང་དེ་རིང་གི་གནས་ཚུལ་དེ་ཕར་ལ་ཕར་ཚུར་འབྲེལ་བ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་རིང་གི་གནས་ཚུལ་དེ་གསལ་བོ་ཆགས་ཡང་མིན་དེ་རིང་གི་གནས་ཚུལ་དེ་ག་འདྲ་བྱུང་ཡིན་སྒང་ལ་ཡང་ཁོ་མདང་དགོང་དེ་འབྲེལ་བ་ཆགས་སོང་ཙང་ཨ་ནི་ད་དེ་གང་ལྟར་མཚམས་མཚམས་ཁོ་མ་བཤད་རང་བཤད་ཆགས་བསྡད་རེད་བ། ཨ་ནི་དེ་ག་ལ་གནས་ཚུལ་དེ་ང་ཚོ་མགོ་ནས་བཤད་བསྡད་ཡོད། ད་ལྟ་ང་ཙམ་མ་ཡིན་པ་འཛམ་གླིང་རྒྱལ་སྤྱིའི་གསར་ཁང་ཚང་མ་ལ་ལྟ་དང་ད་ང་ལ་ཡིད་ཆེས་མེད་རེད་བ། ཚང་མ་ནང་ལ་དེ་ཡོད་རེད། ད་དེ་གནས་ཚུལ་དེ་ཚོ་མགོ་ནས་མགོ་ནས་བསྐྱར་བསྐྱར་དེ་ཡོང་བ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ཚོའི་སྒང་ལ་ཚང་མ་དེ་གང་ལྟར་ད་དགོངས་སེལ་འདྲ་བོ་ཞིག་གང་ལྟར་ཅིག་བྱེད་རོགས་གསུངས་རེད་བ། ཨ་ནི་དེ་མཉམ་དུ་ཁ་ཤས་དེ་ག་ལ་འདུག་ལབ་ན། ཨ་ནི་ཁྱེད་རང་གི་བརྙན་ཐུང་སྔ་བ་ལ་དྲུག་པ་དེ་གཅིག་པ་གཅིག་རྐྱང་རེད་བཤད་པ་དེ་འདྲ་བ་དེ་དེ་ལ་གནས་ཚུལ་གསར་བ་ཞིག་གང་ཡང་མི་འདུག་ལབ་མཁན་དེ་རེད་བ། འོ་དེ་ཚོ་ནི་དེ་ད་བསམ་བློ་སུ་ར་ཅིག་ཕལ་ཆེར་བཏང་དགོས་རྒྱུ་བསམ་འདུག་བ། ད་དེ་ཡང་དཔེར་ན་ཆ་ནས་དེ་རིང་ད་ལྟ་ངའི་བརྙན་ཐུང་ དྲུག་པ་གི་ནང་ལ་ཨ་ནི་ད་ལྟ་ར་ཤི་ཡའི་བདེ་སྲུང་བཀའ་བློན་ད་ལྟ་ད་དམག་ས་ནང་ལ་འགྲོ་ཡ་གཅིག་རེད། ཨ་ནི་བྷི་ལིན་ཀེན་གྱི་ངོས་ནས་ད་ལྟ་ར་ཤི་ཡ་ནང་ཡུཀ་རེན་ཁ་ཚ་དེ་ར་ཤི་ཡ་ནང་ལ་དམག་གི་གྱེན་ལོག་དེ་ག་ལ་ལྟ་སྟངས་གཅིག་རེད། ཨ་ནི་ད་ད་ལྟའི་ཆ་ལ་ད་ལྟ་ཝེག་ནེར་གྱི་འགོ་ཁྲིད་དེ་ག་བ་ཡིན་མིན། ཨ་ནི་དེ་ཉིན་ད་ལྟ་པུ་ཏིན་གྱི་ངོས་ནས་ད་ལྟ་དེ་ག་རེ་ཟ་ང་ཚོ་ད་ལྟ་ར་ཤི་ཡའི་དམག་གི་གྱེན་ལོག་དེ་ག་ལ་སྐད་ཆ་ཚིག་གཅིག་མ་བཤད་པར་ཁུ་སིམ་མེ་དེ་དེ་ཚོ་ཁ་སང་གི་བརྙན་ཐུང་ངོ་དེ་གས་ཁུ་བཤད་མེད་པ་རེད་བ། འོ་དེ་ཚོ་ཚང་མ་བསམ་བློ་བཏང་རྗེས་ཨ་ནི་ཏིག་སུ་མ་ཆེན་སུ་ར་བྲིས་ན་ཏིག་སུ་ཁོ་ཡག་པོ་སུ་ར་ཅིག་ཡོད་ཀྱི་བསམ་རེད་བ། ད་དེ་ཡང་ངས་བཤད་དེ་ང་ཞེ་བོ་བས་དེ་སེམས་པ་སྐྱོ་ཡ་རེད་ད་ཞེ་བོ་སེམས་པ་ཕམ་ཞིག་དེ་འདྲ་ངས་གས་བཤད་མེད་རེད་བ། ད་དེ་བཤད་གས་དེ་གསལ་བོ་ཡོང་བའི་ཆེད་དུ་རེད་བ། ཏིག་ཡང་ཕན་ཚུན་བར་ལ་ཁོ་གོ་བརྡ་ཡག་པོ་འཕྲོད་ཆེད་དུ་ངས་དེ་འདྲ་ཅིག་བཤད་ཐབས་ཤེས་བྱེད་དེ་རེད་བ། ཨ་ནི་ད་དེ་མཉམ་ད་རུང་ད་ལྟ་ངས་བརྙན་ཐུང་གཟིགས་མཁན་ཁ་ཤས་ང་ལ་ག་རེ་བྱེད་འདུག་ལབ་ན། ཨ་ནི་སྐུ་མཁྱེན་ཁྱེད་རང་གི་བསམ་ཚུལ་དེར་མ་བཤད་རོགས་ཞེས་ལབ་བསྡད་འདུག་བ། འོ་དེ་འདྲ་སོང་ན་ད་མཚམས་མཚམས་ང་ཡང་དེ་འདྲ་གི་བསམ་ཚུལ་བཤད་ཐོབ་ཐང་དང་ཕལ་ཆེར་ཡོད་ཀྱི་བསམ་འདུག་བ། ད་སྤྱིར་བཏང་ང་དེ་རིང་མཁས་དབང་སོ་ར་ད་ང་བས་དེ་ཞེ་བོ་དེར་ད་གས་ཡ་མ་རེད་དེ། ཡིན་ན་ངས་ད་ལྟ་བར་དུ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ལ་ལྟ་ནས་ལན་དེ་ཙམ་མ་ཚད་དེ་ག་ལ་ག་ལ་གང་འཚམ་ཞིག་ད་ངས་གོ་ཞིག་ཚིག་ཡོད་བ། འོ་དེ་ཚིག་བ་ལ་བརྟེན་བྱས་ཨ་ནི་བསམ་ཚུལ་དེ་བཤད་དེ་རིགས་ད་ཐོབ་ཐང་ཅིག་ཕལ་ཆེར་ཡོད་ཀྱི་རེད་བསམ་འདུག་བ། ད་སྤྱིར་བཏང་ད་ལྟ་ང་ཚོ་བོད་པ་སྤྱི་ཚོགས་དེ་གུ་དྲག་ཅིག་དོག་པོ་ཞེ་པོ་འདུག་བས་དེ་མི་གཞན་མ་ཞིག་བསམ་ཚུལ་ཟེར་བྱས་ན་ནི་བས་དེ་ལམ་སང་ཁས་ལེན་བྱེད་མ་ཐུབ་པའི་དེ་འདྲ་གི་ད་ཅིག་ཕེ་མཚམས་མཚམས་ཁྱད་མཚར་ར་འདུག་བ། འོ་དེ་ཚོ་སྒང་ལ་ཏིག་སེ་ཡང་འགྱུར་བ་སོ་ར་བཏང་ད་ན་ཁོ་ཡག་པོ་ཡར་སོང་འདུག་བ། ད་དེ་ཡང་དཔེར་ན་ང་འདྲ་བོ་ཆ་བཞག་ན་ཁོ་ཆབ་སྲིད་སྒང་ལ་གནས་ཚུལ་དེ་ཚོ་བས་དེ་ཁ་ལོ་བས་དེ་གནས་ཚུལ་གཅིག་ཕུད་བྱས་དེ་གཅིག་པུ་ངས་བཤད་ཐབས་ཤེས་བྱེད་མི་རུང་བ། ཨ་ནི་དེ་ལ་ཡང་གལ་ཆེ་དེ་གནས་ཚུལ་དེ་གི་རྒྱབ་ལྗོངས་ཨ་ནི་གནས་ཚུལ་དེ་ག་རེ་ག་རེ་བྱུང་ཡོད་ན་ངས་འགྲེལ་བཤད་གཏིང་གཏིང་ཟབ་པ་དེ་རྒྱག་གི་ཐབས་ཤེས་བྱེད་དེ་རུང་བ། འོ་དེ་ཚོའི་སྐབས་དེ་བསམ་ཚུལ་ཡང་ཡོང་སྲིད་ཀྱི་ཡོད་སོང་ཙང་ཡང་དེ་ལ་གཞིགས་པའི་ཁོ་བསམ་བློ་ཞིག་བཏང་ཐུབ་ན་རྒྱལ་སྤྱི་ཀྱང་ང་ཚོ་ཚང་མ་ལ་ཕན་ཐོགས་པའི་དེ་འདྲའི་གང་ལྟར་ད་ཕེ་ཁོ་གནས་སྟངས་སོགས་ཅིག་ཕལ་ཆེར་མེད་རེད་བསམ་འདུག་འོ། འོ་ལགས་སོ། ད་དེ་རིང་འདི་ལ་ངས་ད་ལྟ་མཐའ་མ་དེ་ལ་བསམ་ཚུལ་འགྲོ་དེ་ད་ངས་ད་གང་ཡང་ཁོ་གསལ་བོ་ཡོང་བ་དང་ཡང་ཕན་ཚུན་བར་གོ་བརྡ་ཡོང་ཆེད་དུ་ཅིག་བཤད་ཤེས་རུང་བ། འོ་དེ་མ་གཏོགས་ཡང་ངས་དེ་ལ་ཡིད་སོར་ད་གས་རྩ་བ་ནས་ཤེས་མེད་བ། ཨ་ནི་དེ་མཉམ་དུ་ཡང་ད་ལྟ་ངས་བརྙན་ཐུང་སུ་ཉན་མང་པོ་ཞེ་བོ་ཞིག་ངས་དཔེ་དེ་གནས་ཚུལ་རྫུན་མ་བཟོ་གི་འདུག་ཡིན་ན་རམ་ལྟར་དེ་བསམ་ཚུལ་ཤུགས་ཆེ་བོ་དེ་ར་དཔེ་བསམ་ཚུལ་ཐེབས་ཐེབས་མི་ར་མང་པོ་བཤད་འདུག་བསམ་གི་ཡིན་ན་ཨ་ནི། ད་ཐབས་ཤེས་ཡོད་མ་རེད། ད་གསར་ཁང་གཞན་མ་ད་ང་ཚོ་རྒྱལ་སྤྱིའི་གི་གསར་ཁང་མང་པོ་ཡོད་རེད་བ། ཨ་ནི་རྒྱལ་སྤྱིའི་གསར་ཁང་ཙམ་མ་ཡིན་པ་ང་ཚོ་བོད་པ་ནང་ལ་ཤེས་མཁན་མང་པོ་ཡོད་རེད་བ། འོ་དེ་ཚོ་ལ་ལྟ་ན་ནི་ད་ཕན་ཚུན་གཉིས་ཆ་ལ་དེ་འདྲའི་དཀའ་ངལ་བཟོ་མཁན་ཡོད་ཀྱི་མ་སོང་རེད་བ། འོ་དེ་མ་གཏོགས་ཡང་དཔེ་དེ་ཞེ་བོ་ང་དེ་ལྟ་བར་ངས་དེ་ལ་ཞེ་བོ་ཅིག་ངས་དེ་འདྲའི་གས་དམིགས་བསལ་ཅིག་གས་ལབ་ཡི་མེད་རེད་བ། ཨ་ནི་ང་རང་གི་ད་ཆ་བཞག་ན་གང་ལྟར་ང་རང་ཡག་ཤོས་འགོ་ཚུགས་ཡོད་རེད། ང་རང་གི་དཀའ་ལས་ག་རེ་རྒྱག་གི་ཡོད་ད་ཨ་ནི་དེའི་སྐབས་ལ་ང་རང་གི་ཉི་མ་ཉི་མ་ལ་ག་ཚོད་ལྟ་མེད་དེ་ངས་འགོ་ཚུགས་ཡོད་རེད་བ། འོ་དེ་འདྲ་ཅིག་ལ་གཞི་བཞག་ཅིག་ཨ་ནི་ང་རྫུན་མ་ལབ་ངས་དེ་བཤད་མཁན་དེ་འདྲ་གི་རྒྱུ་མཚན་དེ་འདྲ་རྩ་བ་ཉིད་ནས་མེད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡང་དེ་རིང་འདི་ལ་ངས་དེ་རིང་བསམ་ཚུལ་ཐུང་ཐུང་རེ་བཤད་རོགས། ཨ་ནི་དེ་ལ་ཡང་ཁ་ལོ་ད་སོ་སོ་ཅིག་ཏག་ཏག་མཐོང་ན་ནི་དེ་འགྲིག་གི་རེད་བ། ཏག་ཏག་མ་མཐོང་ན་དམིགས་བསལ་དེ་གས་ང་དམིགས་བསལ་དེ་གས་ལབ་མེད་རེད་བ། འོ་ལགས་སོ། ཨ་ནི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་ནང་ད་རུང་ད་དེ་དང་འབྲེལ་བའི་ཐོག་གནས་ཚུལ་ག་རེ་ཡོང་མིན་ཞིག་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་བཟོས་ཚེ་ཨ་ནི་ཚང་མས་གཟིགས་རོགས་བྱེད་ཡིན་ལེ། ལགས་སོ། ཐུགས་རྗེ་ཆེ། ཨ་ནི་ང་ཚང་མ་གཟིགས་མ་གནང་གོ།